ཡ་ལགས་སོ། ཚང་མ་ལ་ཡང་བཀྲ་ཤིས་བདེ་ལེགས་རོ། ཨ་ནི་ཁ་སང་ངའི་བརྙན་ཐུང་དེ་གའི་ཨ་ནི་ད་མི་མང་ཆེ་ས་ཡོད་རོ། ད་རེས་ད་གཟའ་ཟླ་བ་བྱས། ཆུ་ཧ་ཅང་གི་ཆུང་དུ་འགྲོ་ཞུ་རོ། ཨ་ནི་ནོར་མལ་འགྲོ་ཆ་ཤ། ད་ལས་ཀ་བྱེད་མཁན་གྱི་ཁོང་ཚོ་ད་སེ་ཊིང་དེ་གའི་མ་བཤིག་བསྡད་ཞུ་རོ། ད་ལ་ད་བླུག་ཡས་བྱོས་རོ། RCC འོ་འདི་ཏིས་ལྷག་འདུག་ར། ད་འོ་འདི་ག་དུས་འགོ་བཙུགས་ན་ཧ་མ་སོང་། ད་རེས་ཁོ་ཚོ་སེ་ཊིང་དེ་གའི་མ་བཤིག་བསྡད་ཤ། ལགས་སོ། ཨ་ནི་གལ་སྲིད་ངའི་བརྙན་ཐུང་གཟིགས་མཁན་གསར་པ་ཡིན་པ་ན་དགའ་རྟགས་དེ་ཡིན་གཅིག་མིན་སྤྲད་རོགས་བྱེད་རོགས། ཨ་ནི་འཛུལ་ཞུགས་དེ་ཡིན་གཅིག་མིན་གནང་རོགས་བྱེད་མ་རེད། ཨོ་རེད་རེད། ཁ་སང་ཆུ་གི་དེ་ང་ཚོ་ཆུ་དོ་མ་འཇམ་ས་དེ་ཆུ་དེ་འཁྱིལ་དེ་བྱས་དེ་དེ། ཨ་ནི་དེ་ས་བ་ང་ཚོ་ཆུ་རོ་ཡ། ཁ་སང་དེ་ག་འདྲ་ལྡེམ་འདུག་དེ་ད་རེད་དེ། ཡ་ཡ་ད་དེ་སིན་ད་ཆུ་རེད་དེ་ས་ཕ་ནི་མ་ལེ་ས་ད། ནི་དོ། ཨ་ནི་ད་རེས་ཁོ་ཚོ་སེ་ཊིང་དེ་གི་མ་བཤིག་གི་དོ། ཡ་ཡ། ཨོ་ད་ད་ལྟ་ཡང་ཆར་པ་ཡ། ཆར་པ་དུ་བས་འདུག་རོ། ཡིན་ནའི་ཤོར་མི་འདུག་50%་70%ནས་ཟེར་ར། དེ་ད་ཕལ་ཆེར་རྒྱག་གི་མེད་ཧ་གོ་མི་འདུག་ར། ཕལ་གནམ་གཤིས་གཙང་མ་ཞིག་འདུག་ལ། གནམ་གཤིས་གཙང་མ། སློབ་གྲྭའི་ནང་ལ་མི་ཆེན་པོ་དེ་འདྲ་འདུག་ཡ་ལགས་སོ། ཨ་ནི་ཁ་སང་དེ་རྩིག་པ་ལུག་གི་སྟོང་ང་ཚོ་སློབ་གྲྭ་རྒྱབ་ལོགས་ཀྱི་དེ་འདྲ་རྩིག་པ་ཞིག་ར། དེ་དེ་འདྲ་རྒྱ་དེ་ཞིག་ར། ཉེ་བོ་སྟོན་འོང་ར་ཁྱེད་ཚོ་ལ། ལགས་སོ། འགྲོ་ད་སོབ་སོབ་ཞིག་དེ་དོ་ཕ་གི་མཐོང་གི་རེད། རྩིག་པ་རྒྱབ་ལོགས་དེ། འོ་དེ། དེ་ན་ག་རེ་འདུག What is this? དེ་ང་ཚོ་སློབ་གྲྭ་གི་KG། KG BG། Oh my god. ད་འདི་ལྟ་བུ་ནི་སུ་ཡོད་རྙིང་པ་དང་ཟེར་བ། ད་འདི་ལྟ་ད། ཆར་པ་ཆུ་ཚོ་མ་ལི་དོ། ཡ་ཡ། ཁྱི་འདི་ག་ནས་རེད། ད་འདི་འཛིན་གྲྭ་རེད། བད་ཀོ་ལ་ཁྱི་ཤི། ད་ད་ད། རྒྱབ་ལོགས་ཤིག་སྟོན་རོགས། ཡ་ད་དེ་ལས་ཀ་བྱེད་ཡིན། ད་ཁོང་ཚོ། कितना दिन में हो जाएगा? हाँ? कितना दिन में होगा? ये टाइम लगेगा, 2 दिन लगता है। एक दिन में? 2 दिन लगेगा। 2 दिन? अच्छा। थोड़ा मजबूत बना देना। पक्का होना, पक्का। हिलना से नहीं हिलना चाहिए। ཡ་ད་དེ་ཁོ་ཚོ་ཞུས་འདུག་འདི་རྒྱབ་ལོགས་ཁྱོད་ཚོ་གན་ཡོད་ར། རྒྱ་གར་གྱི་གན་མང་པོ་ཡོད་ད་ཡིན། ད་ད་ལྟ་ང་ཚོ་སློབ་གྲྭ་ཞིག་བརྩི་དགོས་ཀྱི་ཡིན་ཁོང་ཚོ་རེད། ད་རེས་ཞུ་གི་འདུག་སློབ་གྲྭ་རྒྱབ་ལོགས་ཀྱི་ས་ཆ་འདི་ལ་རེད་རེད་སོ། ཆུ་དེ་ཆེར་འདུག་ད་ཁོང་ཚོ་རྗེས་ལ་དེ་མོ་མོ་ཊ་ག་འདྲ་འཁྱེར་སླེབས་ད་ཅ་ལག་དེ་གི། ད་དེ་འདྲ་བ་དེ་འདྲ་ཆུ་རགས་ཀྱི་ཁོང་ཚོ་རེ་བ་ཚ་ཡ་མ་ར་ཀམ་པེ། ང་ཚོ་འདི་ཚོ་ཆུ་དེ་ཆེར་འདུག་ཞེས་ད་ཡོད་བ། ཁྱོད་ཚོ་ཧ་གོ་གི་ནམ་དེ་གལ་སྲིད་ཀུ་ལུ་ལ་བསྡད་མཁན་འགྲོ་ཡིན་ནམ་དེ་ཧ་གོ་གི་ན། ང་ཚོ་ཆུང་ཆུང་ག་དུས་ཡོ། དེ་ལ་ཟམ་པ་བརྒྱབ། ཤིང་ཟམ་པ་དེ་ལིང་ལིང་བྱས་བྱས་དེ་ལ་ཟམ་པ་ཡི་དེ་འདྲ་སཔོར་ཊི་དེ་དོ་དར་རྒྱུ་དང་དེ་དོ་ས་དེ་དུས་སྦག་སྦག་འགྲོ་གི་རེད། ཏྲེམ་པོ་བི་འགྲོ་གི་ཡོད་བསམ་སྤེ་ཆི་སྤེ་ཆི་འདུག་སོང་ཨ་ཡོད། དེ་ག་འདྲ་ཞིག་འདུག་ཡོད་རྙིང་པ་ང་ཚོ་ཆུང་ཆུང་རེད་དེ། ཨ་ན་འདུག་ཕྱིན་ད་ང་ཚོ་ལས་ཀ། ཨོ། ད་རོ་ཚར་ཟ། ཚེ་ག་ར་ནི་བ། ཡ་ལ་སོ་ད་སྒོ་14ལས་འབའ་ད་ད་ཉིན་གུང་འགྲོ་བ་ད་སུ་ཉིན་གུང་ད་གར་ཆུ་ཚོད་3པ་ལ་བར་ད་ཉིན་གུང་འདི་ན་ལ་སོ་ནི་འདི་རུ་རེད། ད་ད་ཉིན་གྱི་འདི་སློབ་གྲྭ་ནང་ལོགས་ཀྱི་འདི་རྩིག་པ་དང་འདི་རྒྱུ་ཞོ་དེ་ས་པེ་སྟེ་འབའ་ཡང་ཚ་རུ་བཏབ་འབའ། ང་ཚོ་ཆུང་ཆུང་འདི་པུ་རུ་ཡོད་གཙོ་མོ་ཙི་ཡོད་ནས་སུམ། ཆུང་ཆུང་གི་མེ་མོ་རི་ཞུ་ཡོད་རེད་དེ། ངས་ག་རེ་བས་རྗེས་ལ་རྩིག་པ་དེ་གི་སོང་མ་འདིར་ཐོག་ཐོག་ལངས་ཡ་གེ་དེ་ཡོད་ར། བད་ཀོ་ར་མཐོང་ཡ་མི་གི་ཞུ། རྐང་བཞག་ཡ་ཞུ། ལྕགས་རྒྱ་ཆུང་པོ་དེ་འདུག་འོ་དེ་འདུག་ནང་ལོགས་མ་མཐོང་ཡ་དེ་འདི་བླངས་ན་ཡ་དེ་ཟེར་དེ་ལ་ཡོ། ཨ་ནི་འདི་རྩིག་པ་སོང་མ་ཡ་ཐོར་ཐོར་ལངས་ཡ་ཞུ། འོ་དེ། ལྟ་འདུག་ཟེར་ན་རྩིག་པ་ལུག་གི་འདི་སུན་ལངས་གི་ད། ཡ་ཡ། འདི་ངས་ཨབ་ཌེ་ཊི་ཅིག་བྱུང་རོ། ད་མར་གཙང་པོ་བརྒྱུད་ཅིག་འགྲོ་རོ་ད། ཡ་ལགས་སོ། ད་དེ་ཁ་སང་ཆུ་ཆེན་པོ་ཞིག་འདུག་ག་ནས་དེ་ད་ཆུ་མི་འདུག་ང་ཚོ་བི་ལོག་གཅིག་ད་བེད་མ་ལྡིང་འདིར་ས་ཝན་གོ་ར་ཟེར་རོ། ཡག་པོ་བེད་དེ་དོ། གཅིག་གཉིས་གསུམ་བཞི། ད་ད་ནི་གཅིག་ག་ཞིག་རེད། དེ་དེ་ལང་གི་འདུག་ད་རེས་སེ་ཊིང་བྱེད་འགྲོ། ང་ཚོ་སང་ཉིན་ད་རེས་ཚར་བ་སང་ཉིན་ཚར་བ་ལོས་འགོ་བཙུགས་རོགས་ཞུ་ཡིན། ཨོ་ཡ། ང་ཚོ་ཨབ་ཌེ་ཊི་ཆུང་ཆུང་ཞིག་རོ། ཨོ་སིན། ཡང་སང་ཉིན་གྱི་ཨབ་ཌེ་ཊི་རྒན་རྒོན་བ་དེ་ག་ལོ་མང་པོ་ཅིག་བཟོས་ཤིག་རོ། ཨོ་ཡ། ལགས་སོ། ཨ་ནི་སང་ཉིན་ལ་རང་ག་ཐུག་གོ། མ་རེད། ལགས་སོ། ཡ་ད་ད་རེས་ད་སློབ་གྲྭ་གི་ད་གེ་ཊི་ནས་འདི་བཟོས་ཡོད་ར། བརྙན་ཐུང་ཡོད། ད་ད་ལྟ་ཁ་སང་རྩིག་པ་བླུག་རྒྱུ་ཞུ་བ་ང་ཚོ་སློབ་གྲྭ་གི་ཐབ་ཚང་རྒྱབ་ཀྱི་མདུན་འདི། འདི་ད་ཕལ་ཆེར་ཕལ་ཆེར་བཟོས་ཚར་ཟེར་ངས་ཅིག་ལྟ་འོ་རོ། ད་ཉི་མ་གཉིས་འགོར་ཚར་ཟེར་ལེ་ཡོ། ཡ་ཡ་ནི་འོ་འདི་ཨབ་ཌེ་ཊི་བྱེད་དེ་འདི་ནི་མ་ཆུ་རགས་ག་ཞིག་དེ་སབ་མིཊ་བྱེད་འོ་རོ། ཡ་ཡ་འདི་ནི་མ་དེ་ངས་བྱེད་འོ། ཨ་ནི་འོ། ད་30་དུས་ཆེན་སླེབས་རོ་འདུག་ད་གཟའ་ཉི་མ་འཁེལ་གྱི་འདུག་ཨ་འདི་ངའི་བརྙན་ཐུང་ནང་ངས་ལབ་པ་ནང་བཞིན་ད་ལྟ་ད། མ་ན་ལི། པན་དར་མལ། པ་ཏི་ལི་ཀུལ། ཨ་ནི་རྡོ་སྦིས། ཨ་ནི་ཀུ་ལུ། ཨ་ནི་བུན་ཏར། མང་པོ་ཡོད་རེད་ད། ཚང་མ་ཡོང་རོགས་བྱེད་དོ། ཨ་ནི་ད་ལྟ་འདི་ལ་གཟའ་ཉི་མ་འཁེལ་གྱི་འདུག་ཨེན་ཅིམ་ཅན་ནི། སྐད་འབོད་ལ་ཡོད་ར། ཚང་མ་ཡོང་རོགས་བྱེད། ངས་རེ་ཀུ་ཨེ་སི་ཊི་ར། ཡ་ལགས་སོ། ད་དུ་མ་ལབ་རེ་དུ་མ་ཏིང་རེ་ཞུ་ལགས་སོ། ད་ད་ལྟ་ཕ་གི་འདི་རེད། ངས་གཏོང་རོགས། Yeah, okay guys, almost done. Done. རེད་ད་ཚར་ད་དེ། ཡ། ད་ག་ཞིག་དེ་རོ། ཚིག་པ་ཡ་སྤུས་དག་པོ་ཞེ་པོ་རྒྱག་ཤེས་ད། ཧ་ཅང་གི་ཡག་པོ། ད་ངའི་སེམས་པ་ལ་མི་འདྲ་བསམ་ཚུལ་ལས་རུ་ད་ཧ། ད་མི་ཚང་མ་སོ་སོའི་བསམ་ཚུལ་ཡོད་རེད་ད། མ་རེད། ངས་ཅིག་ལབ་རོགས། ད་ལབ་པའི་རྩིག་པ་ཞིག་དང་། ཡང་ཏིས་དམའ་བོ་དང་། མ་མཐའ་འཁོར་རེད་ར། ཚང་མ་མི་འདྲ། ཏིས་ཅིག་བཟོ་བཅོས་རྒྱག་ཅིག་ཡར་མཐོར་མཐོར་བླངས་ན་བསམ་སོང་། འོ་འདི་ཐེབས་འདི་ལབ་པའི་སྒེར་ཞིག་དང་། འོ་འདི་ད་མཐོང་ཡ་མི་དགོས་ཅིག་ཡ་འདི་འདྲ་བཟོ། མ་རེད། གཞན་པ་འདི་ནང་ལོགས་ལ་ད་དགུན་ཁ་སྐབས་སུ་རེད། དབྱར་ཁ་སྐབས་སུ་རེད། ད་ཕྱི་ལོགས་མི་དེ་འདྲ་མང་པོ་སླེབས་འདུག་ནང་ལོགས་དེ་ཆང་རག་བཏུང་མཁན་ཐ་མག་བཏུང་མཁན་འོ་ནི་སུ། ད་ང་ཚོའི་གི་ད་ལས་འགན་ཆགས་ཀྱི་ཡོད་རེད་ལབ་པའི་བདག་པོ་རྒྱག་གི་མ་རེད། ངས་འོ་ཅན་ལབ་ཡོད་ར། དེ་ཅི་ད་དོ་སྣང་སྤྲད་འོ་ལས་ཅོ། ལགས་སོ། ད་དེ་རིང་མ་ངས་སྟོན་གྱི་ཡིན་ཞུ་ར། ད་དེ་རྩིག་པ་ཞིག་ཏོ། དེ་ནི་རྒྱ་ཚ་ཞིག་བལྟ་དགོས། ལོ། ཡ་ལགས་སོ། ཡ་ད་དེ། ད་ད་རེས་ཕལ་ཆེར་ཕལ་ཆེར། འོ་དེ་བྱེད་དོ། ཁ་སང་ཆུ་ལས་ག་འདྲ་འདྲ་བྱེད་མ་འདྲ། ད་ད་ལྟ་ཁོ་ཚོ་བིལ་ཌིང་རྒྱག་དགོས་ཞེས་ཞུས་དོ། ད་ད་རེས་ད་ཕལ་ཆེར་ཕལ་ཆེར་ག་གིན་པར་ཚར་གྱི་མི་ཧང་མ་སོ། རྒྱབ་པའི་ཤི་ཅེ་འོ། ད་ད་ལྟ་མ་བབ་བྱས་ངས་སྟོན་འོ། ར་རྙིང་པ་ཞིག་ཏོ། དེ་བ་ད་ས་རི་ཡ་ག་ས་མཐོང་གི་འདུག་ལྕགས་དང་དེ་གི་ཡོ། དེ་བ་ཁོག་སྟོང་ད་ནི་དེའི་ས་གྱང་སྐྱོར་མ་ཞིག་དེ་ས་ཡ་ཐད་འགྲོ་བ། གཞན་པ་དེ་ཡ་ཁོག་སྟོང་ཞེ་ན་པར་ད་དེ་ཡོ། དེ་རི་མ་མཐོང་གི་འདུག་དེ་ཕ་གི་ཆུ་རགས་ནས་ཆེ་བ་འདུག་ཟིན་དེ་ཆུ་རགས། གལ་སྲིད་ང་ཚོ་གི་དེ་ཆུ་རགས་དེ་གི་བ་དེ་གི་བཟོ་བཅོས་མ་རྒྱག་སོང་ན། རྗེས་ལ་དབྱར་ཁ་ག་དུ་ཆུ་ཆུང་པོ་ཆགས་སོང་ན་ཕྱི་ཆགས་ཀྱི་རེད་ལན། དེ་བས་མར་འགྲོ་ཡ་ཡིན་པ་རོ། དེ་རི་མ་ཆུ་ཕར་ཤོར་ན་དེ་ནས་མར་འགྲོ་ཡ་ཡིན་པ་རེད་ལ། འདི་ཕྱིར་མ་འདི། ད་འདི་ཆུ་རགས་དེ་ར་ཕལ་ཆེར་ཕལ་ཆེར་ད་བཟོས་ཀྱི་ད་ལྟ་འདི་ལས་ཀ་ཚར་སོང་ན་མཉམ་དུ་མཉམ་དུ་བཟོས་སོང་ན་བསམ་སོང་ང་ནི། ད་འདི་ད་སོ་སོ་རྐྱེན་གྱིས་འདི་འགན་འཁྱེར་ཅིག་བྱེད་ན་མ་ཤེས་འདི། ད་ཡ་ད་མ་རེད་རོ། ཡ་བོད་གཞུང་གི་ལས་ང་ཚོ་བཟོས་ཤེས་རོ། ད་འདི་ནི་མ་ད་ཆ་ཤས་ཐོན་གི་རོ། ད་འདི་ཆ་ར་སི་རེད་སོ། ད་འདི་ང་རང་ཚོ་རྐྱེན་ཁོ་རང་གི་འགན་འཁྱེར་ཅིག་བྱེད་བ་ན་ཡག་པོ་ཡོད་བསམ་གི་འདུག་མ་རེད། ངེད་ཀྱི་བསམ་ཚུལ་ད་མགྱོགས་པོ་མགྱོགས་པོ་བྱས་རེད། ད་ལས་ཀ་འདི་གས་ལུགས་བཞིན་བསགས་ནས་བཞག་ཡ་མ་རེད། ད་ད་ནི་ཁོང་ཚོ་ལུགས་བྱེད་དུ་ཕྱིན་པ། ད་རེས་ཁོང་ཚོ་གི་འདི་ནས་མ་ས་ཕྱེད་ཀ་སོ་སོ་སོ་རྒྱང་བཞག་ཡོད་ར། ཉི་མ་གཉིས་དེ་ཕྱེད་ཀ་སྒུག་ལ་ས། ཡ་ཡ། ད་ད་མེ་ཊི་རི་ཡལ་འདི་ཚང་འདུག་སྒུག་དང་། ད་དེ་རྩིག་པ་ག་འདྲ་མཐོ་བོ་ལངས་འདུག་དཔེ་མ་སྲིད་དཔེ་མ་སྲིད། ད་གཅིག་ད་དེའི་ས་འོག་ལ་ཡོད་པ་ར་ཧ་གོ་གོ་བ་ར་དེ། ད་བི་ལོག་གཅིག་ས་འོག་ལ་ཡོད་ད། གཅིག་གཉིས་གསུམ་བཞི། བཞི་དང་ཕྱེད་ཀ་ཕྱེད་ཀ་ལ་ས་དེ་ངས་དེ་རེད་དེ་ད། ད་རེས་ཕྱེད་ཀ་སོ་ཚ་ཐོག་ར་ཁོང་ཚོ། ལས་ཀ་དཔེ་ཡག་པོ་བྱེད་ཀྱི་འདུག་ར། ཧང་སང་ཡག་པོ་བྱེད་ཀྱི་འདུག་ལབ་ཡིན་མ་རེད། ད་ད་ལྟ་ང་ཚོ་གི་ཆུ་རགས་ད་ལྟ་རྙིང་པ་ཞིག་འདུག་འདི་བ་འདི་ཚང་མ་གྱང་བྱས་ཨ་ནི་མི་འདྲ། མདུན་འདི་ནི་མི་འདྲ་གྱང་ཡག་གཅིག་པོ་མེད་པ་ཞིག་མདུན་འདི་ནི་ཨ་འདི་བི་ལོག་གཅིག་མི་འདྲ་མདུན་ནི་བླང་ཡག་ཅིག་ཡོད། མདུན་ནི་བི་ལོག་གཅིག་ཨ་ནི་ཤིང་བཟོས་ན། ཨ་ནི་ང་ཚོ་དཔེ་བརྟན་པོ་འདི་ར་ཕ་གི་འདི་ད་ཁ་སང་ངས་བསམ་ཚུལ་མང་པོ་ཞིག་འདི་བཏོན་ཡོད་རོ། ད་ཕལ་ཆེར་ཕལ་ཆེར་ཧ་མ་གོ་འདི་གས་ཡོད། ད་ད་ལྟ་འདི་ལོ་ཞིག་འདི་ནི་མ་ད་ཆུ་ག་འདྲ་ཅིང་ཞིག་ཤེས། ད་ད་ལྟ་ལས་གཞི་འདི་ན་འདི་ནི་མ་ཐོན་ཡོད་ད་མགྱོགས་པོ་ཐོན་ན་འགྲོ་གོ་རོ། ད་དཔེ་མ་སྲིད་ཡག་པོ་ཡོང་ཟེར་རོ་བ། ཨོ་ཡ་ད་ལོ་ཞིག་འདི་ནི་མ་ཕབ་ཤིག་ཡོང་རོ། ཡ། ད་ད་ལྟ་རྗེས་ལ་ཁོང་ཚོ་འདི་ལངས་ཏེ་ཚར་སོང་ན་འདི་ནི་མ་ཚུགས་མོ་ཊ་བཏང་བྱས་འདི་མ་ལེ་བལ་བཟོས་ནང་ལོགས་དེ་རོ། ཚང་མ་རྒྱག་ངེར་འགྲོ། ཡ་ཡ་ནི་ངས་འདུག་ཨབ་ཌེ་ཊི་རེ་ཞུ་རོ། ད་ད་ཡ་ཡ་ནི་ངས་འདི་ངེད་ལ་ནང་ལ་བ་ནས་ཞིག་ར་ནི་བོད་གཞུང་ལ་མི་འདུག་ནི་སུ་ད་ད་ད་འདི་མ་ནི་ད་ད་གོ་ཚོད་ཤ་ཡོད་རོ། ཁྱེད་ཀ་དེ་ད་འདི་གོ་ཐོན་ན་དཔེ་གོ་སུ་ར་ཁ་ཅིག་ད་ད་ད་ཆར་དུས་གོ་དུས་ཡ་ནི་ལས་ཀ་བྱེད་དཔེ་ཁག་པོ་ཆེ་རེད། ཆུ་ཚང་མ་ཆུང་པོ་ཆེ་རོ། ངོ་ཕྱི་ནས་ད་ཆར་དུས་མ་ལེན་ངེས་ལ་དེ་ལས་ཀ་དེ་གས་དེ་སུ་འགྲོ་ཅིག་མགྱོགས་པོ་ཐོན་སོང་ན་དེ་ཨ་ནི་དེ་སུ་ང་ཚོ་དེ་སུ་ཁེ་ཕན་ལ་ད་ལ་ཐུག་མ་རེད་ཡ། ཆར་དུས་འོག་ཏུ་ཆུ་དེ་མ་ག་འདྲ་སླེབས་ཡོད་མེད་མ་རེད། ད་དེ་མ་དེ་འདྲ་དེ་བཟོས་ཀྱི་དེ་འགྲོ་ཡ་ཅོ་མ་ལུག་འགྲོ་ཡ་ཅོ་ཁྱི་སི་བ་ར་ཁྱི་མ་སི་མ་ར་ངོ་ཕྱི་ནས་ཨ་ནི་ངེད་ཀྱི་རི་ཀུ་ཨེ་སི་ཡོད་ར། བོད་གཞུང་ལ་ཨ་ནི་དེ་འདྲ་དེ་པྲོ་ཇེཀ་ཆ་ག་དེ་ནི་ཡིན་གཅིག་མིན་གཅིག་ད་ཅིག་དགོས་ར། མགྱོགས་པོ་ཐོན་ན་དཔེ་ཡག་པོ་སོང་ར། ད་དེ་ལས་ཀ་འདི་ཚར་བ་ནས་ཤེས་དེ་མཉམ་དུ་མཉམ་དུ་ཕྱི་ཟེར་ན་ལས་ཀ་མི་ཐོན་ཆ་འགྲོ་རོ། འོང་ཕྱིན། ཡ་ལ་སོ་ཨ་ནི། ད་དེ་ནི་ཡ་སི་འགྲོ་ནི་སྟོན་རོ་གང་ནི་མ་སྟོན་ད། ཡ་ད་ཚ་བ་སླེབས་སོང་ད། ང་ཊི་ཤར་གྱོན་འགྲོ་འདུག་གོ་སོང་པས། ཚ་བ་སླེབས་སོང་འདུག་ལས་སོ་སོ་ཞིག་ད། ཡ་ལ་སོ་ད་ཁོང་ཚོ་ད་ལྟ་ཁ་ལག་ཟ་བར་འགྲོ་སོང་། ཉིན་གུང་ལན་ཆི་ཊའིམ་བྱས་སོང་། ལན་ཆི་ཊའིམ་རེད་ལས་སོ་སོ་ཞིག་གཞན་པ་ད་ཁོང་ཚོ་བྱེ་མ་དེ་དེ་གི་མེ་ཊོ་སླེབས་སོང་ན་མི་འདུག་ད་རེས་རང་ཨ་ནི་ད་རེས་རང་རྒྱང་བཤད་ཡོད་དོ། ད་ད་རེས་རང་ཡོང་ས་མ་རེད། ཉི་མ་གཉིས་ཙམ་འགོར་ས། ད་རེས་དེ་དེ་སུ་འདི་ག་སུ་བྱེད། ད་རེས་མེ་ཊོ་རེལ་སྐོར་སླེབས་མི་འདུག་ཕ་གི་ལམ་ཁ་དེ་ཆགས་སོང་འདུག་རེད་རེད་ལས་ད་ལྟ་ང་དེ་འདི་ཚུར་སླེབས་ཡོད་པ་འདུག་ཨོ་ཡ། འོ་དོ། ཁྱེར་ཤོག་གྲོགས་པོ་ཁྱེར་ཤོག་ཤོག་ཤོག་ཡ་ད་ལས་ཀ་ཅིག་རེད། ལས་ཀ་ཅིག་ཕྱིན་པ་ཤག་ད་ལན་ཆི་ཕི་རི་ཆ་སོ། ད་ཁ་ལག་ཟ་ས་ནི་ལས་ཀ་ཅིག་ད་ཅིག་ཕྱིན་པ་ཤག་ད་ང་དེ་རོ་ཅི་གོ་དེ་ཆུ་ན་ཁྱི་ལེན་པ། ཡ་ཀ་ཡ་དེ་བ་ད་ཁོ་ཟུག་འགྲོ་ས་པས་གོ། ཡ་རོ་སེ། ཡ་ད་ང་ཚོ་དེ་སོ་སོ་ཞིག་དེ་བ་བླུགས་ས་སོ། ད་ཆུ་ཚོད་དེ་3་པ་ཟིན་པ་འདུག་རོ། ད་འདི་ག་འདི་བ་ཞིག་འདི་བ་བླུགས་མ་ག་འདི་སེ་ཊིང་འདི་བྱ་དགོས་ཆགས་མི་འདུག་ར། འོང་ཞིང་དེ་ནས་མ་ད་འདི་ནས་མར་འགྲོ་ཡ། ད་འདི་བྱས་ཚེ་མར་འགྲོ་ཡ། ད་ཆར་པ་བི་འདུག་ར། གང་ཆར་པ་རྒྱག་གི་མེད་མ་རླུང་བུ་ཤུགས་ཡོད་འདུག་ར། ཨེ་འདུག་རླུང་བུ་ཤུགས་ཡོད་དེ། ལ་ལ་འདི་ཤུགས་ཀྱི་འདུ་ཁང་ན་གླེང་རོ། ཨ་ནི་ལས་ཀ་བྱེད་མཁན་རིགས་ཀྱི་འདུག་ད་ད་རེས་དེ་སང་ཉིན་ཚོ་ཕུར་བུ་སོ་མོ་སི་ལ་ཕན་གྱི། དེ་འདྲའི་པེ་ཀར་གཉིས་ཀྱི་དང་ས་ཁོ་ཚོ་མི་15་སོ། ཡ་ཡ་ད་ནི་ཇ་ལ་ཡིན་པ། ད་ཇ་ཟོས་ཏེ་ཟོས་ཤིན་པ་ཤ། ཨ་ནི། Tea break, tea break. चाय ब्रेक। अब मशीन का भी ब्रेक हो गया, वो हाँ। वापस भी होगा। གང་། ཨོ་ད་འདི་ནི་མ་འདི་བླུགས་ས་ས་འདི་ག་ཕྱེད་ཀ་ཙམ་འདུག་ད་འདི་ཡ། ཕྱེད་ཀ་ཕྱེད་ཀ་ཕྱིན་སང་ཉིན་ཉི་མ་གཉིས་ནས་ཚར་འགྲོ་ས་རེད།